ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་ང་བརྙན་ཐུང་འདི་ནི་ཆེཊ་སྒང་ལ་བཟོས་བསྡད་ཡོད་ནང་ང་ཇོ། དེ་རིང་ང་བརྙན་ཐུང་འདི་ནི་ག་རེ་ལབ་ན་ནི་Q&A རྩེ་འོ་བསམ། རྩེ་འོ་ལ་དེ་Q&A བྱེད་འོ་བསམ་ཟེར། ཨ་ནི་དྲི་བ་བསྐུར་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་དྲི་བ་དཔེ་མང་པོ་འདུག་ཨ་ནི་དྲི་བ་ཡག་པོ་ཡིན་ནོ་བསྐུར་ཤག་ཁ་ཤས་ཡང་འཇོག་བཟོ་ནོ་བསྐུར་ཤག་ད་དྲི་བ་ད་གང་བྱུང་མང་བྱུང་འདུག་ལབ་ཡིན་ར། དྲི་བ་ཚང་མ་ལ་ང་ལན་རྒྱག་ཡིན། ཨ་ནི་དྲི་བ་མང་པོ་ཡོད་དུས་ནི་ང་ཡ་ཚང་མ་མཉམ་དུ་མཉམ་དུ་བཟོས་ར། གཅིག་པ་གཅིག་པ་ཚང་མ་ལ་ལན་གཅིག་པ་གཅིག་པ་རྒྱག་བཞག་ཡིན། ཨ་ནི་དང་ཤོས་ར་ནི་མི་གཅིག་ག་ལབ་ན་ནི་ཧེ་ལབ་ཤག་ཨ་ནི་འོ་འདི་ལ་ཧེ་ཧེ་ལབ་ནི་ཧེ་ལོ་བཀྲ་ཤིས་བདེ་ལེགས་ལབ་ར། ཨ་ནི་What's your name ལབ་ཤག་ཨ་ནི་ངའི་མིང་ག་ཡིན་པས་འགྲོ་ལབ་ན་ངའི་མིང་ཨ་ནི་ཀརྨ་པད་མ་ཡིན། ཨ་ནི་ཁྱོད་ག་བ་ནས་ཡིན་ལབ་ཤག་ད་Where are you from? ནི་ང་ད་ཡོད་ར་རྒྱ་གར་ལ་སྐྱེས་ཡོད་ད་རེད་ད་ར། ཡིན་ནའི་ང་ཡོད་ཨ་ནི་སྐྱེས་ས་འདི་ཇེ་པུར་ཆ་ས་ཡིན་ན་ང་བསྡད་ས་འདི་ཨ་ནི་དྷ་རམ་ས་ལ་ནོར་གླིང་ག་ལ་འདི། ཧིན་དིའི་ཐོག་ནས་དྲི་བ་ཅིག་བསྐུར་ཤག आप कहाँ से हो और क्या करते हो ལབ་ཤག मैं धर्मशाला से हूँ और मैं अभी कॉलेज जाता हूँ। ད་ངས་ཅིག་ཧིན་དི་དེ་ཧ་གོ་མ་སོང་ད་ར། ཡིན་ནའི་ཡང་ད་ཕར་ཕྱོགས་དེ་རྒྱ་གར་ཐོག་ནས་བྲིས་ཡོད་ར་ན་འོ་དེ་ཧིན་དི་ག་ཡོད། ཨ་ནི་Where did you complete your schooling from སྔོན་འགྲོ་དང་པོ་to 12? སྔོན་འགྲོ་དང་པོ་ནས་བྱས་ནས་ནི་འཛིན་གྲྭ་12་བར་དུ་ང་ག་འགྲོ་ཡིན་ལབ་ན་སློབ་གྲྭ་གང་བྱུང་སློབ་གྲྭ་ལོགས་ཀ་ལོགས་ཀ་འགྲོ་ཡིན་ལ། ཀིན་ཌར་གར་ཌེན་ལ་ཡོངས་གླིང་སློབ་གྲྭ་འགྲོ་ཡིན། ཡོངས་གླིང་སློབ་གྲྭ། དྷ་རམ་ས་ལ་ལ་འདུག་ར། ཡོངས་གླིང་སློབ་གྲྭ་འགྲོ་ཡིན། དེ་རྗེས་ནས་ང་ཉི་མ་སློབ་གྲྭ་འགྲོ་ཡིན། ང་འཛིན་གྲྭ་གསུམ་པ་ནས་ཡོད་ར་ནི། ག་རེ་གོ་པལ་པུར་ལ་ཚུད་སོང་ར། ཨ་ནི་ང་གོ་པལ་པུར་ལ་འགྲོ་ཡིན། འཛིན་གྲྭ་གསུམ་པ་བཞི་པ་ལྔ་གོ་པལ་པུར་ལ་བསྡད་ཡིན། དེ་རྗེས་ནས་འཛིན་གྲྭ་ལྔ་ནས་ནི་གང་ཞིག་རླུང་རྟ་རྒྱུག་ནི་ན་ཧ་གོ་མ་སོང་ར། དེ་ཡིན་ནི་ད་ང་སེ་ལ་ཀུའི་ཚུད་སོང་ར། ཨ་ནི་ང་སེ་ལ་ཀུའི་འགྲོ་འཛིན་གྲྭ་དྲུག་པ་བདུན་པ་ཡ་འཛིན་གྲྭ་དྲུག་པ་ནས་10་པ་བར་དུ་ང་སེ་ལ་ཀུའི་ལ་སློབ་སྦྱོང་བྱས་ཡིན། ཨ་ནི་དེ་རྗེས་ལ་ང་འཛིན་གྲྭ་11་12་དེ་ནི་ང་ཨར་ཊི་བྱུང་རུ་དེ་འཛིན་ད་མི་ར། ཨ་ནི་ང་ཨར་ཊི་བདམས་དུས་ནི་ང་འཛིན་གྲྭ་11་12་དེ་ནི་རང་འཇགས་གོ་པལ་པུར་ལ་འགྲོ་ཡིན་ལབ། ཨ་ནི་དྲི་བ་དེ་ལན། ཨ་ནི་དེ་རྗེས་ད་ང་ཡོད་ད་ལྟ་ཡོད་ང་ཀོ་ལེཇ་ཨ་ནི་སྨན་རྩིས་ཁང་ག་ཡི་ནས་འཛུལ་ཡིན་པས་ལབ་ཤག Why did you choose སྨན་རྩིས་ཁང་ལབ་ཤག་ང་འཛིན་གྲྭ་12་ཐོན་ཚར་ནི་ད། སྨན་རྩིས་ཁང་ག་ཡིན་ད་མིན་ལབ་ཤག་ང་འཛིན་གྲྭ་12་ཐོན་ཚར་སྨན་རྩིས་ཁང་འགྲོ་ག་ཡིན་ད་མིན་ལབ་ན་ང་སྨན་རྩིས་ཁང་རྩིས་འདི་བྲོ་བ་ཆེ་དུ་གཏོང་ཤག་ཨ་ནི་མཉམ་ཨ་ནི་ང་ཨེ་ཇེམ་འགྲོ་ཕོམ་འགྲོ་རྒྱང་རྒྱང་ཡོད། ཨ་ནི་དེ་རྗེས་ནས་ནི་ང་ག་ལ་ཨེ་ཇེམ་འདི་འགྲོ་མེད་ནི་ང་སྨན་རྩིས་ཁང་ལ་ཡིག་ཚད་བཏང་སྨན་རྩིས་ཁང་ཚུད་དུས་ནི་ང་མོ་རྒྱག་ཡོད། ཨ་ནི་སྨན་རྩིས་ཁང་ཡག་ག་འདུག་ཨེ་ཇེམ་ཡག་ག་འདུག་ལབ་ནི་མོ་རྒྱག་ཡིན་པ་ར། ཨ་ནི་སྨན་རྩིས་ཁང་ཡག་ག་འདུག་ལབ་ནི་ཐོན་ཤག་ཨ་ནི་ང་སྨན་རྩིས་ཁང་བདམས་ཡིན་ལབ་མོ་ནང་ལ་ང་མོ་ལ་ཡིད་ཆེས་དཔེ་ཡོད་ལབ་ར། མོ་ནང་ལ་འདི་རང་ཐོན་སོང་ང་འདི་རང་འགྲོ་ཡིན་ད་འོ་འདི་རེད། What's your zodiac sign ལབ་ཤག་ཨ་ནི་ངའི་ཛོ་ཌིག་སའིན་འདི་ནི་ང་སེ་ཇི་ཊེ་རི་སི་ཡིན། ལབ་ཤག་ཧོ་བིས་ལབ་ཤག་ཧོ་བིས་ལབ་ན་ང་དུས་ཚོད་སྟོང་པ་ལ་ང་ག་རེ་བྱེད་དགོས་ཡོད་ལབ་ན་ང་རི་མོ་བྲིས་དགོས་ཡོད། ཁ་ལག་བཟོ་དགོས་ཡོད། ཆུ་རྐྱལ་དགོས་ཡོད། ད་ང་གང་བྱུང་མང་བྱུང་བྱེད་དགོས་ཡོད་ལབ། གཞས་ཉན་དགོས་ཡོད། ལྟད་མོ་ལྟ་དགོས་ཡོད། ཨ་ནི་གང་བྱུང་མང་བྱུང་བྱེད་དགོས་ཡོད་ད། ཧོ་བིས་ད་མང་པོ་དཔེ་ཡོད་ལབ་ར། ཧེ་པད་མ་ལབ་ཤག་རྩེད་མོ་དགའ་ཤོས། ལས་ཀ་དགའ་ཤོས། གཞས་དགའ་ཤོས། བུ་མོ་དགའ་ཤོས། བུ་དགའ་ཤོས་རེ་རེ་བདམས་ད་ལབ་ཤག་ད་ང་རྩེད་མོ་དགའ་ཤོས་ལབ་ན་ང་བྷ་སི་ཀེ་ཊི་རྩེ་དགོས་ཡོད། ཡིན་ནའི་ཡོད་ཨག་པོ་འགྲོ་ད་མེད་ད་ཡིན་ནའི་ང་བྷ་སི་ཀེ་ཊི་རྩེ་ཡོད་དགོས་ཡོད་ར། ཨ་ནི་ལས་ཀ་དགའ་ཤོས་ལབ་ན་ད་མ་ཟད་ལས་ཀ་ནང་ད་ང་ཁ་ལག་བཟོ་ཡ་དེ་སྐྱིད་ཤོས་རེད་ཤག་ལབ་ར། ཁ་ལག་བཟོ་ཡ་དེ་སྐྱིད་འདུག་ཚལ་གཏུབ་པའི་སྐྱིད་འདུག་དེ་ཡིན་ནའི་ང་ཚལ་ཡོད་ཨ་འདྲ་ཨ་ལུ་ཆུང་པོ་ཆུང་པོ་འདྲ་གཏུབ་ཀྱི་འདུག་འོ་དེ་ང་དགའ་བོ་ཅི་མིན་ལབ་ར། ང་ག་རེ་ནས་ཅིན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 ་ཞིབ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 ་ག་ཡིན་ཚལ་གཏུབ་པའི་ལས་ལོ་ཧྥ་རའི་བཏང་པའི་ལས་ལོ་ནམ་ས་ནམ་ས་ཚར་འགྲོ་ཡོད་ད་ར། རྡོག་རྡོག་ཡིན་ན་ཚལ་ཁ་ཁ་ཞིག་འདུག་ར། ང་འོ་འདི་ད་ཞིབ་ཞིབ་རོ་གཏུབ་པའི་འགྲོ་དགོས་ཡོད། ད་ཚལ་གཏུབ་པའི་ཁ་ལག་བཟོ་ཡ་རིགས་དགོས་ཡོད་ལབ་ར། བུ་དགའ་ཤོས་དང་བུ་མོ་དགའ་ཤོས་ལབ་ན་ད་ཧ་གོ་མ་སོང་ད་ཡོད། ད་ང་གཞས་དགའ་ཤོས་ལབ་ཤག་ད་ང་བོད་པ་ཅིག་སིང་གར་ནང་ནས་དགའ་ཤོས་ང་དགའ་ཤོས་སུ་ཡིན་ལབ་ན་ཨ་ནི་ང་ཟླ་བ་བསོད་ནམས་ཡིན་ལབ་ར། གང་ཡིན་ལབ་ན་དེང་སང་ཁ་ལོ་ད་གཞས་རེབ་སོང་བཏང་མཁན་མང་པོ་ད་འདུག་ད་ར། བོད་པ་ནང་ཡིན་ན་ང་དགའ་ཤོས་ད་སྔོན་མ་ནི་ད་ཟླ་བ་བསོད་ནམས་ཡིན། ད་ལྟའི་ང་ཡོད་ཟླ་བ་བསོད་ནམས་གཞས་ཉན་ར་ཡོད་སྐྱིད་འདུག་ལབ་ར། གང་ཡིན་ལབ་ན་ཁོ་གཞས་དེ་ཚོ་ཡོད་ར་ཚིག་དེ་ཚོ་ཡོད་མགོ་ཚོས་འདུག་ཡ། ད་དེང་སང་རེབ་སོང་དེ་ཚོ་ཡིན་ན་མགོ་རུ་ཚོས་མི་འདུག་ང་ནི་ཧ་མ་སོང་། ང་རང་ག་ལེ་ཚ་དྲགས་ཡིན་ན་ཧ་མེད་ད་ཡ། ཡིན་ད་ང་རེབ་སོང་དེ་ཚོ་མགོ་ཚོས་མི་འདུག་ཡིན་ཟླ་བ་བསོད་ནམས་ད་ང་ཡོད་མགོ་ཚོས་འདུག་ཨ་ནི་ཁོ་ཨ་ཅེ་ག་རེ་ཡིན་ནའི་ད་ཚིག་དེ་ཚོ་དཔེ་ཟུག་པོ་འདུག་ལབ་ར། ཁོ་ཚོ་གཞས་ནི་ཚིག་དེ་ཚང་མ་ཡོད་སྙིང་རྗེ་མོ་མཐོང་གི་འདུག་མཚམས་མཚམས་ད་དྲག་པོ་ཡོད་ད་ཡིན་ནའི་ད་ང་གཞས་སྙིང་རྗེ་མོ་མཐོང་གི་འདུག་ཁོ་ཨ་ཅེ་སྙིང་ཤོས་མཐོང་གི་ཨིན་ཇི་ནང་བདམས་ལབ་ན་ཨེ་ལི་གེ་ཊི་ལབ་ཡོད་རེད། ད་ཡང་ཟླ་བ་བསོད་ནམས་འགྲོ་ཅིག་ཡོད་ད་ཡང་། ཁོ་ཨ་ཅེ་ཚིག་ཟུག་པོ་དཔེ་འདུག་ད་ང་ཅིག་ད་བུ་དགའ་ཤོས་ལབ་ན་འགྲོ་ཡིན། བུ་མོ་དགའ་ཤོས་ལབ་ན་ད་ང་འདྲེ་འགྲོ་སྟོན་མེད་ལབ་ར། ང་འདྲེ་ཧ་གོ་མེད། ད་བུ་མོ་དགའ་ཤོས་འགྲོ་ག་ཡིན་མེད་འགྲོ་ཧ་གོ་མེད་ཡོ། Heard you are vegetarian. Can you share us your favorite recipe? Thanks ལབ་ཤག་གཅིག་གིས་What's your favorite food? ང་ཤ་མེད་ཡིན་ལབ་ནས་གོ་སོང་ལབ་ཡོད་དེ་དངོས་གནས་རེད་ལབ་ར། ཡིན་ནའི་ང་ཤ་མེད་དེ་དེ་རྫུན་མ་རེད་ལབ་ར། ཡིན་ནའི་ད་རྫུན་མ་ལབ་ན་ག་འདྲ་ལབ། ང་ཆུང་ཆུང་སོང་ནས་ཡོད་ཤ་དགའ་བོ་ཅེས་མེད་ཡོད། ཤ་དགའ་བོ་མེད་དུས་ཡིན་ནའི་ང་ཡང་མོག་མོག་པགས་པ་ཟེར་ཡོད་ཆུང་ཆུང་ཟེར་ཡོད་འཇོག་གོ་ད། མོག་མོག་པགས་པ་ཤ་བག་ལེབ་པགས་པ་ཨ་འདྲ་ཟེར་ཡོད་ད། ཡང་KFC་ཅི་ཀིན་ཁ་ཤས་དང་ཡང་ཤ་ཟེར་མིན་KFC་ཅི་ཀིན་ཟེར་ཡོད་ལེ་ད། ཡང་ང་KFC་ཅི་ཀིན་ཟེར། ཤ་མེད་ཡིན་ནའི་ཤ་མེད་དངོས་གནས་དེ་ཁ་ལག་དགའ་ཤོས་ལབ་ན་ང་ཚལ་མོག་མོག་ཡིན། ཐེན་ཏུག་ཡིན། ད་རེ་སི་པི་ཤེར་བྱེད་ལབ་ན་ད་ག་འདྲ་བྱུང་ར། Favorite and least favorite about yourself ལ། ང་ག་རེ་དགའ་བོ་མེད་ལབ་རྒྱུ་དེ་སྔོན་ལ་ཡིན་ན་ཡང་ང་ཡང་ང་རང་ཨོ་ཝར་ཐིང་ཀིང་དཔེ་ཡོད། ཨོ་ཝར་ཐིང་ཀིང་ད་བསམ་བློ་གང་བྱུང་མང་བྱུང་ཁོ་ར་ཡོད་དགོས་ཡོད་ཡ། ཨ་ནི་ང་ཨོ་ཝར་ཐིང་ཀིང་ཡོད། ཨོ་ཝར་ཐིང་ཀིང་དཔེ་ཡོད་ལས་ར། ད་རྡོག་རྡོག་ལབ་ན། ཨ་ནི་འོ་འདི་ད་ང་རང་མ་དགའ་ཤོས་ཚ་ཤོས་ཡིན། མ་དགའ་རྒྱུ་འོ་དེ་མ་ཤི་མེད། གཞན་པ་ཚང་མ་ང་རང་དགའ་བོ་ཡོད། ཨ་ནི་which one do you like, སྒོར་གཞས or Laughing ལབ་ཤི་ར། ཨ་ནི་Laughing ཡིན་ལས་ར། སྒོར་གཞས་འཁྲབ་ག་ཤོག Laughing ཟ་ག་ཤོག་ལབ་ན་ང་དང་ཤོས་Laughing ཟ་ག་འགྲོ་ཡ་ཡིན་ལས། ཨ་ནི་what's your dream vacation ལབ་ཤི་ར། ང་མལ་དིབས་འགྲོ་ངེས་བྲིས་འདུག་ལས་ར། མལ་དིབས་ལ་དེ་ཀིམ་ཏོག་མཐོང་གི། ཨ་ནི་ཇུ་ཇུ་ཨའི་ལེན་ད་མང་པོ་ཡོད་ད་ཤ་ཤི་ར། འོ་འགྲོ་ཡིན། Who is your crush? Who is your crush? ལན་ཆོ་གཉིས་ལས། ད་ཁ་རཤ་འགྲོ་མེད་ལས་ར། ནི་ང་ཁ་རཤ་ག་དུས་སླེབས་འདུག་ལབ་ན་ང་ལྟད་མོ་ག་དུས་ལྟ་ནས་ཧི་རོ་དེ་ལ་ཁ་རཤ་སླེབས་འདུག་ལས། ཡང་མིན་ན་སའིཌ་ཧི་རོ་མང་ཆེ་ད་ང་སའིཌ་ཧི་རོ་ལ་ཁ་རཤ་སླེབས་འདུག་ལས། ལྟད་མོ་ག་རེ་ལྟ་ནས། Tell me a random fact ལབ་ཤི། ད་ང་ཧ་ལག་རོ་དེ་ནི་ང་མགོ་ཚོས་མ་སོང་། ད་འོ་ལིང་རྒྱ་ཐུག་ཚང་མ་རེད་ཡོ། ཨ་ནི་the most embarrassing thing you have ever done ལབ་ཤི། ད་རྡོག་རྡོག་ཁ་བག་རོ་ཆགས་ཀྱི་རོ་ལག་ར་ར། ད་ང་ཡང་ངོ་མང་ཤོས་ག་དུས་ཚ་ལ་ནི་སྔོན་མ་སྔོན་མ་ང་ཚོ་ཡོད་ར་སེ་ལེ་གི་ལེ་ཡ་རང་སྦྱོང་ཚོ་དེར་ད་མི་ཚང་མ་ཁུ་སིམ་ཡོད་ད་ར། ང་གཉིད་ཤོར་ད་ར་ཏུ་རི་ཤོར། ཨ་བ་འོ་དེ་དེ་ང་ཆུང་ཆུང་རེད་ད། ཆུང་ཆུང་ལ་ནི་འཛིན་གྲྭ་དྲུག་པ་བདུན་པ་ད་ར་ར་ཡོད་ངོ་ཚ་སོ་དེ་དེ་ད་ཡོད་ངོ་ཚ། ད་རྗེས་མ་ནས་གཉིད་ས་ཆ་མི་མང་པོ་གི་མ་ལ་གཉིད་ཤོར་ཏུ་རི་མ་བཏང་ལས་ད། ང་ཏུ་རི་ཤོར་སོ་འོ་འདི་ང་མང་ཤོས་ངོ་ཚ་རྒྱུ་འགྲོ་ཆ་སོ་ལས་ར། ཨ་ནི་what's your favorite memory, best moment of your life ལབ་ཞིག་ད། ད་ལྟ་བར་དུ་ང་ཡང་མང་པོ་ད་ཡོད་ད། འདི་འགྲོ་ད་ང་ཞིག་སྐྱིད་ཤོས་འོ་དེ་བྱུང་སོ་ལས་མང་པོ་ད་ཡོད་ད། ཡིན་ནའི་ད་ང་ཡག་ཤོས་དྲན་པ་ག་རེ་རྩིས་ལ་ང་འཛིན་གྲྭ་12ཀྱི་ཀོ་ཅིང་ང་ཚོ་ཀོ་ཅིང་སི་ཊར་ཊི་མ་བྱེད་ཡོད་བདུན་ཕྲག་གཅིག་གུང་སེང་བཏང་གི་ཡོད་འཛིན་གྲྭ་12པོ། ད་ད་ལྟ་འཛིན་གྲྭ་12པོ་ངས་ཞིག་བརྙན་ཐུང་ལྟ་ངེས་ཡོད་ན་ལན་འདིར་ལོ། ཀོ་ཅིང་ག་ཅིག་བདུན་ཕྲག་གཅིག་སྔོན་ཅིག་མི་འདའ་འོ་དེ། ཁྱོད་རང་ཚོ་གྲོགས་མོ་འཆམ་པོ་འདྲ་ཡོད་ན་ལན་འདི་ར། ད་གྲོགས་མོ་འཆམ་པོ་འདྲ་ཡོད་ན་ནི་འོ་ཚང་མ་མཉམ་དུ་གུ་རུབ་བཟོས་ནི་འཁྱམ་ག་འགྲོ་ན་ཡག་པོ་དཔེ་ཡོད་རེད་ལན། ད་ག་ལ་ན་སློབ་གྲྭ་གི་མི་ཚེ་ཞིག་མཐའ་མ་འགྲོ་ཆོག་གོ་ར། འཛིན་གྲྭ་12དེ་ཨ་ནི་འོ་དུས་དུས་ད་སོ་སོ་དེ་ཕྱི་ཡིན་ལས་ཅིག་འདི་འཁྱམ་ཡིན་ལས་ཅིག་ག་འོ་འགྲོ་རེད་ར། ང་འགྲོ་ཡིན་ན་འོ་འདི་ཕེ་ཝ་རི་ཊི་མོ་མེན་ཊི་འགྲོ་ཆ་ཤི་ར། ང་ཚོ་མ་ན་ལི་ལ་འགྲོ་ཡོད། འོ་དུས་དུས་ཡོད་སྐྱོ་བྱུང་སོང་། ང་ཚོ་རོགས་པ་ད་མང་པོ་ཡོད་རེད། འོ་ཚང་མ་མཉམ་འགྲོ་མ་ན་ལི་ལ་ཡོད། འོ་འདི་ང་སྐྱིད་ཤོས་བྱུང་སོང་ལས་ར། Any regrets ལ་ཤི། ང་འདྲ་འགྱོད་པ་རོ་སྐྱེ་འགྲོ་ད་དགའ་བོ་མེད་ཡ། ད་མཚམས་མཚམས་འགྱོད་པ་སྐྱེ་འདུག་ད་ཡང་འདི་ངས་ག་ཡིན་ད་མིན་ན་བསམ་གྱི་འདུག་ད་ཡིན་ནའི་འདྲ་རོ་བསམ་གྱི་འདུག་ཡང་ང་ཡ་འགྱོད་པ་ལས་འགྱོད་པ་སྐྱེ་ལས་མང་ཡ། མ་འོངས་བསམ་བློ་བཏང་དགའ་ཡོད་ད། ཕིའུ་ཅར་རི་སི་ཊིག་ཚ་ཡོད་ར། ཨ་ནི་འོ་འདི་ད་ང་ཨིན་རོ་པ་སི་ཊི་ལ་འདྲ་ད་ད་ང་ཞེ་དྲག་ཞེ་དྲག་དགའ་བོ་མེད་ལས་ར། ང་ག་ནེག་སི་ཊི་ག་བྱུང་ན་ང་རྗེས་མ་ག་བྱུང་ན་ཨིན་རོ་བསམ་བློ་བཏང་མང་དགའ་བོ་ཡོད་ལས་ར། ད་དུང་དུ་འོ་འདི་རྐྱེན་གྱིས་ཡོད་ར། ང་རི་གྷི་རེཊ་འགྲོ་ཞེ་དྲག་ལི་མི་འདུག་ལས་ར། How is life in India ལས་ཤི་ར། རྒྱ་གར་ལུང་པ་དཔེ་སྐྱིད་འདུག་ལས་ར། ད་ཡིན་ནའི་མཚམས་མཚམས་ད་ཕྱི་རྒྱལ་ད་འགྲོ་མཁན་སུ་ཡིན་ནའི་གྲོགས་པོ་ར་ར། ཕྱི་རྒྱལ་ད་འགྲོ་མཁན་དྲུད་འདུག་དེ་ལས་ཡིན་ནའི་ཡང་ཁ་ཤས་ལས་ད་ཕྱི་རྒྱལ་ཡོད་དཀའ་ལས་ཡོད་རེད་ཨེ་འདྲ་རོ་ལས་ར། ད་ང་ར་ད་ལྟ་རྒྱ་གར་ལུང་པ་ལ་སྐྱིད་དཔེ་འདུག་ལས་ར། སྐྱིད་དཔེ་ལས་ན་སྐྱིད་འདུག་ད་འདོད་པ་ཁེངས་ཀྱི་འདུག་ད་ང་ར་ཡོ། ཨ་ནི་How are you doing mentally? Everything okay ལས་ཤི་ར། མེན་ཊ་ལི་ང་ཡག་པོ་ཡོད་ལས་ར། སྐྱིད་འདུག་ཨ་ནི་ད་ནང་ཨ་མ་འོ་སབ་ཆོ་ཆོ་ཁྲིད། ཨ་ནི་འོ་འདི་ང་མེན་ཊ་ལི་སྐྱིད་འདུག་ལས་ར། ཨ་ནི་everything okay, okay རེད་ཤག་ལས་ར། Your favorite part of your body ལས་ཤི་ར། ཨ་འདྲ་རོ་མི་འདུག་ར། ད་ང་ར་ཕེ་ཝ་རི་ཊི་འདི་འདི་ཡིན་ལས་རོ་མི་འདུག་ར། ན་མཚམས་མཚམས་ང་རང་རང་རྐང་པ་འདི་ང་རང་རང་ན་འགྲུལ་དུས་ཡིན་ནའི་ཡང་རྐང་པ་འདི་ཡོ་ཞོགས་ཀས་སྙིང་རྗེ་མོ་མཐོང་གི་འདུག་ད་ལོ། ཞོགས་ཀས་ནི་མ་གོམ་པ་རྒྱག་ཅིག་ར་ནི་དགོང་དག་སྐྲངས་ཀྱི་རྐང་པ། ཁ་ཤས་ལས་དང་དགོང་དག་མཚན་ལ་རྐང་པ་མང་པོ་འགྲོ་ཡ་བྱས་ནས་བོད་སྐོར་འགྲོ་ལས་ད་ར། ནང་ན་ང་རང་རང་དགོང་དག་སྙིང་རྗེ་མོ་བྱས་མཐོང་ད། ཞོགས་པ་དེ་ལ་ང་རང་རང་རྐང་པ་དང་དེ་ཚོ་རྐང་པ་སྙིང་རྗེ་མོ་མཐོང་གི་འདུག་ད། ང་རང་རྐང་པ་ལ་དགའ་བོ་ཡོད། Favorite part. What is your shoe size ལས་ཤི་ར། ངས་ཅི་ཧང་གོ་བ་ཅི་རྐང་པ་ཆུང་ཆུང་ཡོད། ང་ཧང་གོ་ཚད་གཞི་དེ་ག་ལ་ན་2.5དང་3UK རེད་ལས་ར། འོ་དེ་ད་ག་རེ་ནས་འགྲོ་གོ་རེད། Your biggest insecurity ལས་ཤི་ར། འོ་ནི་ང་གོ་ཚོད་མ་སྟབས་ལན་རྒྱ་ཤིང་མ། Your skin care routine ལས་ཤི་ར། སྐིན་ཀེར་རུ་ཊིན་ན་ན་ངས་ཅི་ངའི་སྣུམ་ཉོ་འདི་ན་ཡོད་ར། ངའི་སྐིན་ཀེར་རུ་ཊིན་ན་ན་ང་ལ་ཡོད་བཞི་མ་གཏོགས་མེད། Sunscreen, Johnson's cream, ཨ་ནི་aloe vera gel, ཨ་ནི་ཤ་ཚ་པེ་ཀར་ཡིན་ལས། ད་ང་ཅི་འོ་འདི་མ་གཏོགས་མེད། After weight loss, is it easy to maintain the current weight to ལས་ཟེར་ར། ད་ཨ་ནི་མེན་ཊེན་བྱས་དུས་ཚོད་དཀའ་ལས། དཀའ་ལས་མི་འདུག་ལབ་ན་ལས་མི་འདུག་ར། དཀའ་ལས་འདུག་ར། ཡིན་ནའི་ད་ང་ག་འདྲ་མེན་ཊེན་བྱས་ན་ང་ལོ་2ནང་ལ་ང་ཀི་ལོ་50བསྡད་བསྡད་མར་ད་ཡང་ཀི་ལོ་52ཡ་ཆ་རེད། 52ལས་མཐོ་བ་ད་ང་ཆ་མྱོང་མེད་ལས་ར། འོ་དེ་ནང་ལོགས་ལ་ ང་གཉིས་ད་རྡོག་རྡོག་འོ་ནི་ང་ལོ་འདི་ནང་ལ་ག་རེ་ཧ་གོ་སོང་ན་ཀི་ལོ་འདི་བཀྱག་བསྡད་འོ་འདུག་ད་ཁྱོད་རང་ཧ་གོ་ཡི་ར། ཨ་ནི་ཨ་མ་ད་ང་ཀི་ལོ་འཕར་ཤག་ལབ་ནས་ཡང་རང་ཅག་ཨེག་སར་སའི་ཛི་བྱས་དང་ག་རེ་ཡིན་ནའི་ད་རྟག་པ་ཏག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 ་བྱེད་འོ་འདུག་ལབ་ར། ཨ་ནི་འདི་བྱས་ནས་ང་འོང་ཁ་ཤས་ཀྱིས་འགྲོ་ལབ་ཡིན་ས། ད་མོ་ཏོ་ལ་ཇང་ཕུཌ་ཅེས་ཟ་འོང་མ་རེད་འགྲོ་ལབ་ཡིན་ས། མ་རེད་ལབ་ར། ང་ཟླ་བ་གཉིས་ནང་ང་ཀི་ལོ་10་ཆག་རེད། འདི་བྱས་ནས་ནི་ང་ག་རེ་ཡིན་ནའི་ཟས་ཡོད་ད་སྐྱིད་པོ་བཏང་གི་འདུག་ཝེ། ད་སྐམ་པོ་ཆགས་ཚར་ར། ཀི་ལོ་10་ཆག་ཚར་ར། ད་ང་པར་གེ་ཤེས་གང་བྱུང་མང་བྱུང་ཟས་ཡིན་ནའི་འོ་དེ་ལ་དཔེ་ང་ལུས་རྩལ་དང་ཁ་ལག་ཡག་པོ་ཟས་ད་ཚང་མ་འོ་ནི་རང་ཅག་བྱེད་ཡོད་ལབ་ར། ད་རྡོག་རྡོག་ག་ལ་འོར་དང་འོ་ནི་ང་གོ་ཅི་མ་ད། ད་རྡོག་རྡོག་ངས་སྐད་ཆ་མང་དྲགས། ད་རྡོག་རྡོག་ག་ལ་འོར་ལབ་ན་ད་ཁྱོད་ཀི་ལོ་བཀྱག་དེ་བར་བར་ལྟ་ལ་འོར་ཡ། མགོ་ནས་མགོ་ནས་ལྟ་ཀི་ལོ་བཀྱག་དེ་ནི་སོ་སོ་སོ་ཧ་གོ་ཡོད། ཨ་མ་ད་ཀི་ལོ་འཕར་ཤག་ལབ་ནས་ད་ང་མི་འདྲ་སྐྱེས་ནས་ཡང་བཙལ་འགོ་འཛུགས་ཀྱི་རེད་ལབ། འོ་ནས་འདི་བྱས་ན་ཁྱོད་རང་མེན་ཊེན་བྱེད་དུས། How can you drink 2 to 3 liter per day? I always forget or can't drink that much ལབ་ཤག་ཨ་ལ་ཆུ་བོ་ཊལ་ཅིག་དང་ཆུ་ཅིག་འགྱིག་དམ་ཅིག་འདི་སོ་སོ་མདུན་ལ་བཞག་ལབ་ར། རྟག་པ་དྲན་པ་གསོས་རེད་ལབ། རྟག་པ་ཆུ་བོ་ཊལ་ཆུ་འགྱིག་དམ་འདི་བཀང་ལབ་ཆུ་ཡོད། ཨ་ནི་རྟག་པ་འདི་འགྲམ་ལ་ཡོད་ར་བཏུང་བ་རེད། ཡང་དེ་བཞག་མི་འདི་མདུན་ལ་བཞག་ན་འཐུང་གི་ད་ར་བཏུང་གི་ཡོད་ལབ་ར་ང་ཡི་ད། ཨ་ནི་ཞོགས་པ་དགོང་དག་ཉིན་མ་ཉལ་སྔོན་ཡོད་ར་ཐར་མོ་སི་ནང་ལ་ཆུ་ཚ་པོ་བླུགས་ནས་སོ་སོ་ཉལ་ཁྲིའི་འགྲམ་ལ་རང་བཞག་ཨ་ནི་ཞོགས་པ་ལངས་པ་དང་བཏུང་ཐུབ་རེད་ར། དུས་ད་འགྱིག་དམ་འདི་མཐོང་དུས་ཆུ་ཏོ་བཏུང་ཤོར་གྱི་ར། གཞན་པ་ཞོགས་ཀས་ལངས་སྐྱོད་བྱེད་ན་ད་ཡོད་དཀའ་ལས་ད་ར། ཨ་མ་ཉེ་དྲ། ད་འདི་བྱས་ན་ང་ལ་ཡང་གྲོགས་མོ་སྐོར་ལ་དྲི་བ་མང་པོ་བསྐུར་ཤག་ར། Who is your best friend ལབ་ཤག What friend you think supports you the most ལབ་ཤག One friend you are thankful for ལབ་ཤག་ར། དེ་ཚོ་ཚང་མ་དྲི་བ་རྡོག་རྡོག་ཅིག་ལན་རྒྱག་ཡིན་ན་ང་རང་ལ་བེསི་ཊི་ཕི་རེན་ཌི་མེད། ཡིན་ནའི་ང་ལ་གྲོགས་མོ་ཡག་པོ་ནི་མང་པོ་ཡོད། ང་ནི་ཕི་རེན་ཌི་གང་ཚ་ད་ལྟ་བར་དུ་ང་ད་མི་ཚེ་ནང་ལ་ད་གྲོགས་མོ་ཐུག་རྒྱུ་ཚང་མ་ལ་ང་ཐེང་ཕུལ་ཡིན་ལབ་ར། གྲོགས་མོ་སྡུག་ཅག་གིས་ང་ལ་ད་གྲོགས་མོ་སྡུག་ཅག་ལབ་ནས་ད་གྲོགས་མོ་ཁ་ཤས་ང་སེམས་སྐྱོ་བཅུག་མྱོང་ཡོད་རེད། འོ་དེ་ཚོའི་འགྲམ་ནས་ང་བསླབ་བྱ་རག་སོང་། གྲོགས་མོ་ཁ་ཤས་ང་ལ་ཕན་ཐོགས་སོང་། འོ་དེ་ཚོ་ད་ང་དཔེ་ད་བཀའ་དྲིན་ཆེན་པོ་ཡིན་ལབ་ར། ཕ་ཡིན་ནའི་ད་ག་དུས་ཡིན་ནའི་ད་ཚུར་སཔོར་ཊི་བྱེད་དགོས་འགྲོ། ད་ཕ་སཔོར་ཊི་བྱེད་ཐུབ་བྱེད་ཡོད་ལ་བྱེད་ཡོད་ལབ་ད། ཚུར་ད་ཡ་མ་བྱེད་ངེས་ད་ག་རེ་ཡིན་ནའི་ད་ཅིག་བྱུང་འགྲོ་ཅིག་ཡོད་མ་རེད། འོ་འདི་ཚང་མ་འགྲམ་ནས་ང་རང་ལ་ལེ་སན་རག་གི་འདུག་ལབ་ར། ལེ་སན་ལབ་ནས་ད་ཨའི་ཌི་ཡ་འགྲོ་རག་གི་འདུག་ད་མི་ཚེ་ནང་ལ་ཨེ་འདྲས་པའི་ཐུག་གི་ར་ལབ་ཅིག་ཡ་ད་འོ་འགྲོ་རེད་འདུག་ལབ་ར། འོ་འགྲོ་རེད་ཤག་ལབ་ད་གྲོགས་མོ་འགྲོ་ད་ཨ་འདྲས་འགྲོ་ཁྱེད་དམིགས་བསལ་འགྲོ་མེད་ལབ་ར། ག་དུས་ནས་ད་མི་ཚེ་ང་ཚོ་གྲོགས་མོ་མཉམ་བསྡད་འོང་མ་ར། ནི་འོ་འདི་ད་གྲོགས་མོ་ལབ་འདི་ད་དུས་ཚོད་དུས་ཚོད་ལ་ཧ་གོ་འགྲོ་རེད་ལབ་ར། སོ་སོ་དཀའ་ངལ་འཕྲད་དུས་རོགས་པ་བྱེད་མཁན་དངོས་གནས་དེ་སོ་སོ་གྲོགས་མོ་འགྲོ་ར་ར། ད་ཡང་ཕིའུ་ཅར་སྐོར་ལ་དྲི་བ་མང་པོ་ཞིག་ར། Any future plans ལབ་ཤག་ར། Marriage, career plan, future འགྲོ་ལབ་ཤག་ར། ད་དྲི་བ་དེ་བཤད་ཡི་ར་ར། ད་ཕིའུ་ཅར་ད་བསམ་བློ་ཡོད་མང་པོ་བཏང་གི་ཡོད་ལབ། ང་ཁ་ཅིག་ལབ་ན་ང་ལོ་ཟླ་6་ཡིན་དུས་ང་ཕིའུ་ཅར་སི་ཊིག་དཔེ་ཡོད་རེད་ལ་ཡོད་རེད། ང་ཡོད་ལབ་ར། ད་ཕིའུ་ཅར་སི་ཊིག་དཔེ་ཡོད། ད་ང་འདྲ་རུ་བསམ་བློ་བཏང་ཡོད་དགོས། རྗེས་མ་ང་ཁ་ཅིག་ག་རྗེས་མ་ང་འདྲ་བྱེད་ག་རྗེས་མ་ང་འདྲ་བྱེད་ག་རུ་བསམ་བློ་བཏང་དགོས་ཡོད་ལབ་ར། ཨ་ནི། འོ་འདི་ད་ཕིའུ་ཅར་སི་ཊིག་ཚ་པོ་དཔེ་ཡོད་ནི་ང་ཕིའུ་ཅར་པི་ལན་ཟེར་ནས་མང་པོ་དཔེ་ཡོད་ལབ་ར། How old do you wanna be when you get married ལབ་ཤག་ང་ལོ་འགྲོ་ཚད་ཤེས་མེད་ར། ཡིན་ནའི་ད་ང་རང་རྐང་པ་ལ་ལངས་ཚར། ཨ་ནི་ཨོ་ད་བེ་ལེན་སི་འདི་ཚོ་ཨོ་ས་ཚར། ཨ་ནི་ང་རང་ང་ཅིག་བསམ་བློ་ཁ་ཤས་ཅིག་ཡོད། འོ་འདི་ཚོ་འགྲུབ་ཚར་ན་ནི་ང་གཞི་ནས་ཆང་ས་རྒྱག་ཡིན་ལབ་ར། ཨ་ནི། How many kids do you want to have ལབ་ཤག་ར། ཁྱོད་རང་ལ་སྤུ་གུ་ག་ཚོད་དགོས་ཡོད་ལབ་ན་ང་སྤུ་གུ་གཉིས་ཟེར་བ་ལས་ང་རང་ལ་ད་གཉིས་དགོས་ཡོད་ལབ་ར། ཨ་ནི་ཝེ་ཌིང་ཨོན་ད་འདི་ཅན་མ་ང་ལ་ནི་འདི་རུ་ཡི་གེ་རུ་ནི་བྲིས་ཤག་ལབ། Waiting your next vlog, I'm very excited. ཨ་ནི། You are so attractive, like why are you so pretty ལབ་ཤག་ར། I love your attitude, you looking gorgeous. Hi KP, I love you ལབ་ཤག Love you too ལབ་ར། KP ལབ་ན་ཡོད་ར། ད་རྡོག་རྡོག་ང་ངོ་ཤེས་རྒྱུ་ཅིག་གིས་བྲིས་རྒྱུ་རེད་ལབ་ར། ཨ་ནི་འོ་འདི་ལ་ང་I love you too ལབ་ཡིན་རེད། ང་མཉམ་འཆམ་པོ་ཡོད་མཁན་མང་ཆེ་ང་ལ་KP KP ཡིན་ལབ་ཡོད། ཨ་ནི་ཁ་ཤས་ནི་more daily vlogs, keep up with your YouTube, you are doing great, you are natural ཏོག་ཁ་ལག་ཏུ་མང་པོ་ཞིག་ལབ་ཤག་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ར། ཐུགས་རྗེ་གནང་ལབ་ར། ཨ་ནི་ཁ་ལག་གཞན་པ། ཨ་ནི་ད་དེ་བྱས་ནས་ད་ནི་ཀོ་མེན་ཊི་སི་ཊར་ཊི་འགྲོ་ཡ། ཨ་ནི་ཁ་ཤས་བྲིས་ཤག་ར། When you coming to France ལབ་ཤག་ར། ཨ་མ་ཧྥ་རན་སི་གོམ་པ་རྒྱག་ལེ་ཡིན་ད་ང་ད་ནང་རང་འགྲོ་ས་རེད་ལབ་ཡིན་ད་ག་ར། ད་ག་སེ་ལབ་ད་འགྲོ་ས་རེད་ལབ་ར། ཨ་ནི་གོམ་པ་ཡིན་ལབ་ཡོད་མ་ར། ད་ཧྥ་རན་སི་ག་དུས་ལོག་མ་ཁ་ར་འོ་ར། Following me, following back me please ལབ་ཤག་ར། འདི་རུ་ང་ཨིན་སི་ཊ་གྷ་རམ་དུ་ཞེ་དྲག་བེད་སྤྱོད་བཏང་མེད་ད་ར། ཡིན་ནའི་ད་ང་ཨིན་སི་ཊ་གྷ་རམ་ནང་ལ་ཡོད་བོད་པ་བོད་པ་ཆ་ཚ་བོད་པ། ཨ་ནི་རི་ཡལ་ཨེ་ཀའུན་ཊི་དངོས་གནས་ཡིན་ན་ང་ཕོ་ལོ་བེག་བྱས་ཡོད་ལབ་ར། ང་འདྲ་རུ་མེད་ལབ་ད་ཕོ་ལོ་མ་བྱས་འགྲོ། ང་ར་ཕོ་ལོ་ཝར་སི་དཔེ་མང་མེད། ང་ཨིན་སི་ཊ་གྷ་རམ་ལ་ཨེ་འདྲའི་ཨིན་ཊ་རེ་སི་ཊི་རུ་མེད་ལབ་ར། ཨ་ནི་I wish you reply to me faster ལབ་ཤག་ར། ཨ་ནི་ང་རི་པ་ལའི་ལབ་ན་ང་ཡུ་ཊུབ་དང་འབྲེལ་བ་ཡོད་གི་ཁྱོད་ཡི་བརྙན་ཐུང་ཡག་པོ་གཟིགས་འདུག་འགྲོ་ཨ་འདྲ་ལབ་ན་ང་ཐུགས་རྗེ་གནང་འགྲོ་དང་ཨ་འདྲ་རོ་ལབ་ཡོད། གཞན་པ་ཨ་ནི་ང་ཨ་ནི་ངོ་མ་ཤེས་གི་ཨ་འདྲ་ལབ་ན་ང་ཨེ་འདྲའི་ཅག་བྱེད་མེད་ལབ་ར། You have good style ལབ་ཤག་ཐུགས་རྗེ་གནང་ལབ་ཤག་ཨ་ནི་plans for tomorrow, what are your plans this weekend ལབ་ཤག་ཨ་ནི་how is your day, how is your college, school ལབ་ཤག་ར། How is your school ལབ་ན་ནི་ང་ཀོ་ལེཇ་ལ་ཡིན་ལབ་ར། ཨ་ནི་ང་དེང་སང་ད་ང་ཡོད་ར། ད་འདི་ཚང་མ་བརྙན་ཐུང་དེ་འདི་ཚང་མ་ལན་མཉམ་དུ་རྒྱག་ཡིན་ན་ནི་ང་དེང་སང་ཨ་ནི་ཞོགས་པ་ལངས་ཁ་ལག་དེ་གྲ་སྒྲིག་བྱས། ཨ་ནི་ཉིན་གུང་ཁ་ལག་བཟོས། ཁྲོམ་ས་ལ་འགྲོ། ཨ་ནི་ཁྲོམ་ས་ལ་བསྡད་ཡོད། ཨ་དགོང་དག་ཚུར་ཡོང་དགོང་དག་ཁ་ལག་བཟོས། ཨ་ནི་འགྲོ་བྱས་ཡོད་ལབ་ར། ཨ་ནི་ང་ཝི་ཀེན་དེ་བ་ལ་ནི་ང་བརྙན་ཐུང་འདི་ཚོ་བཟོས། བརྙན་ཐུང་ཨེ་ཌིཊ་བྱས་ཚང་མ་བྱས། ཨ་ནི་ཝི་ཀེན་ལ་བླུག་གི་ཡོད་ལབ་ར། ཨ་ནི་འོ་འདི་གིས་ཨ་ནི་ངའི་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱས་དྲན་པོ་མ་བརྗེད་རོགས་གྱིས། ཨ་ནི་ལའིཀ་བྱས་དྲན་པོ་མ་བརྗེད་རོགས་གྱིས། ཨ་ནི་ངའི་བརྙན་ཐུང་ལ་ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ར། རྒྱབ་སྐྱོར་གནང་ཙང་ཨ་ནི་ང་རང་ཨ་ནི་སབ་སི་ཀ་རའི་བར་འགྲོ་དུས་ཕར་གྱི་ར་ནི་ང་ཡོད་སེམས་པ་སྐྱིད་འདུག་ལབ་ཙང་མ་ཨ་ནི་སྐྱིད་འདུག་ད་ག་ཡིན་ལབ་ན་སོ་སོ་ཡི་ད་ཨེ་འདྲ་བརྙན་ཐུང་འགྲོ་སོས་མི་ན་འགྲོ་མི་ཨེ་འདྲ་རྒྱབ་སྐྱོར་སྤྲད་སྐྱོར་མཐོང་གི་ར་ནི་ང་སྐྱིད་དཔེ་འདུག་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ངའི་ཀོ་ཤན་ཨན་སར་ཀོ་ཤན་ཨན་སར་ག་ཅིག་བརྙན་ཐུང་འདི་ཡོད་ཡོད་རིང་པོ་ཆགས་སོང་། ཡིན་ནའི་ད་བརྙན་ཐུང་འདི་བྲོ་བ་ཆེན་པོ་ཡོང་རེ་བ་ཡོད་ཚང་མ་ལ། ཨ་ལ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 ། འོ་ན་འོ་ན་འོ་ན་མི་མང་ཆེ་བྲོ་ཡོང་བྲོ་རྒྱས་ཡོད་གར་བསྐུར་འདུག་ཧ་བས། Single, taken, what's your relationship status ལབ་ཤག་བྲོ་ཁ་ཤས་ལས་ཤོག More Jaipur vlogs ལབ་ཤག་ར། It's a beautiful place ལབ་ཤག་ར། Any predictions for the coming dragon year ལབ་ཤག་ར། More Jaipur vlogs ལབ་ན་ང་ཇེ་པུར་ཁོ་རང་ང་ཅིག་ས་ཆ་དེ་ཚོ་ང་སྟོན་ཐུབ་མ་རེད་ལབ། ཁ་ན་ན་ང་ཚོ་སྤྱི་ཟླ་2་པའི་ཏ་རིག་7་ནས་ང་ཚོ་ཁྲོམ་ས་སྒོ་རྒྱག་དགོས་རེད། 2་པའི་ཏ་རིག་10་ནས་ཁྲོམ་ས་སྒོ་རྒྱག་དགོས་རེད་ལབ་ར། ཨ་ནི་དེ་རྗེས་ན་ང་ཚོ་ས་ཆ་ཅིག་ལ་འགྲོ་ཡ་རེད། ཨ་ནི་འོ་དེ་ངའི་བརྙན་ཐུང་ནང་སྟོན་གྱི་རེད་ལབ་ར། ཨ་ནི་འོ་དེ་ད་ང་ཇེ་པུར་ལ་བརྙན་ཐུང་རྒྱག་དུས་མ་ཁ་ན་ན་ང་ཚོ་ད་ལྟ་མི་ལ་ཡོད་མ་རེད། ཨ་ནི་ང་དང་ཨ་མ་གཅིག་པུ་ཡིན་དུས་ང་ཨ་མ་ཅོ་ཅོ་ཡོད་རེད་ཡ། ཨ་ནི་འོ་དེ་ཁྲོམ་ས་ལ་འགྲོ་དགོས་རེད་ལབ་ར། ང་འོ་དེ་བཟོ་ཐུབ་མ་རེད་བརྙན་ཐུང་དགོངས་དག་ཨ་ནི་ས་ཆ་དཔེ་སྐྱིད་མདོག་ཁ་པོ་འདུག་ལབ་ཤག་ཨ་ནི་ཁྱོད་རང་སྐྱིད་པོ་ཡོད་རེད། ཨ་ནི་ཁྱོད་རང་ད་ཤོག་ལབ་ར། འཁྱམ་ག་ཨ་ནི་single or taken ལ་དྲི་བ་མང་པོ་ཤར། སིང་གལ་ལ་མང་པོ་དྲི་བ་བསྐུར་ཤག་ར། ད་ང་འོ་དེ་ལ་ལན་གཅིག་མ་གཏོགས་རྒྱག་མེད་ལབ་ར། ཀོ་ཊེ་ཤན་ཅིག་སྐྱོར་ར་ཡིན། Keep it private until it's permanent ལབ་ད་ར། འོ་འགྲོ་ད། སོ་སོ་པར་མ་ནེན་ཊི་མ་ཆགས་བར་དུ་ང་ད་ལན་རྒྱག་ཐུབ་ས་མ་རེད་ལབ་དེ་དྲི་བ་དེ་ལ་ནི་དགོངས་འགལ་མེད་པ་ཞུ། ཨ་ནི་ངས་ད་ལྟ་བར་དུ་དྲི་བ་ཚང་མ་ལ་ལན་རྒྱག་རྒྱུ་ཚང་མ་དངོས་གནས་དངོས་རྐྱང་དངོས་གནས་དངོས་རྐྱང་ད་རྒྱག་ཡོད་ར། ད་དྲི་བ་དེ་ཚང་མ་ལ་ཁྱོད་ཚོ་ད་ཁྱོད་ཚོ་དྲི་བ་བསྐུར་རྒྱུ་ཚང་མ་ལ་ལན་ཐེབས་པའི་རེ་བ་ཡོད། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ངའི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། Thank you.